ཨོ་ཡ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཁྱོད་ཉན་དྲ་ཚིགས་འདི་ནང་ལ་ང་ག་རེ་སྐོར་བཤད་འདོད་ཤོད་སོང་ལབ་པ་ཡིན་ན། ད་ལྟ་ཨ་ནི་གསར་ཁང་མང་པོ་ཅིག་ནང་ལ་འདུག་སེ་བྱས་གནས་ཚུལ་གསར་པ་ག་རེ་བཤད་ལབ་པ་ཡིན་ན། ཨ་ནི་ཨི་ཟི་རལ་གྱི་དམག་དཔུང་གིས་འདུག་སེ་བྱས་ད་ལྟ་གྷ་ཟི་ཡུལ་གྱི་ཧ་མ་སི་ཚོགས་པ་ཅིག་ཡོད་ར། ཧ་མ་སི་དམག་ཚོགས་དེ་གི་ཨ་ནི་དཔོན་པོ་ད་ལྟ་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་འདུག་སེ་བསད་ཐུབ་པ་བྱུང་ཡོད་རེད། དེ་ལ་ཙམ་པ་ལ་ཨ་ནི་གསར་ཁང་མང་པོ་ཅིག་གིས་དེ་ཡིན་པ་ཡིན་ན། ད་ཁོ་བསད་ཚར་བ་ཡིན་པ་ཡིན་ན། ད་གྷ་ཟི་ཡུལ་ལ་ཡ་ཨ་ནི་ཡུན་རིང་རེ་སྒུག་བྱེད་རྒྱུ་གི་ཨ་ནི་བདེ་སྐྱིད་ཀྱི་ཉི་མ་དེ་ཤར་ཡ་འགོ་བཙུགས་ཀྱི་རེད་པས་ལབ་ཡ་གི་དྲི་བ་དེ་མང་པོ་ཞིག་བཏང་བསྡད་ཤག་དེ་ཙམ་པ་ལ་ཡ་དེ་དང་འབྲེལ་བའི་ཨ་ནི་དཔྱད་བརྗོད་ག་འདྲ་ཞིག་འདུག་དེ་སྐོར་ལ་ཡ་རྣམ་པ་ཚོ་ལ་ཅིག་ཞུ་ཐུབ་ན་བསམ་སོང་ར། དེ་ཙམ་པ་ལ་ཡ་དང་པོ་དེ་ལ་ཡ་དྲི་བ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་སུ་རེད་ལབ་ཡ་ར། ཨ་ནི་ཁོ་ཨ་ནི་དེ་འདྲའི་གལ་ཆེན་པོ་མི་སྣ་གལ་ཆེན་པོ་ཞིག་ག་འདྲ་སེ་ཆགས་རེད་ལབ་ཡ་ཅིག་ཡོད་ར། དེ་གི་དྲི་བ་དེ་ཆགས་བསྡད་ཡོད་ར། ད་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་ད་ལྟ་ཨ་ནི་ཧ་མ་སི་རིང་ལུགས་ཀྱི་ཨ་ནི་ཚོགས་པ་དེ་གི་ཨ་ནི་འགོ་དཔོན་འདྲ་བོ་ཅིག་ཆགས་བསྡད་འདུག་ར། ཁོ་ཡིན་པ་ཡིན་ན་དེ་སྔོན་ཨ་ནི་འདུག་སེ་བྱས་ལོ་སྔོན་མ་ནང་ལོགས་ལ་ཡ་སྤྱི་ཟླ་10པའི་ཚེས་7ཉིན་མོ་དེ་ལ་ཡ་འདུག་སེ་བྱས་ད་ལྟ་ཨི་ཟི་རལ་མི་རིགས་མང་པོ་ཅིག་དམར་གསོད་བཏང་ཡ་དང་། མི་མང་པོ་ཅིག་འདུག་སེ་བྱས་བཙན་བཟུང་བྱས་ཡ་དང་། དེ་གང་ལྟར་ཨ་ནི་ཇུ་ཝིཤ་མི་རིགས་དེ་སྒང་ལ་ཡ་ཨ་ནི་ཁྲག་གི་འཁོར་ལོ་རིམ་པ་གཉིས་པ་འཁོར་བའི་ཉིན་མོ་དང་མ་སོང་ནས་ཅིག་དེ་འདྲའི་འདྲ་བོ་གི་གནས་ཚུལ་ཛ་དྲག་ཆེན་པོ་ཞིག་བྱུང་བ་ར། དེ་བྱུང་ཙམ་པ་ལ་དེའི་རྒྱབ་ལོགས་ཀྱི་ད་ག་རེ་ཟེར་དགོས་རེད། ཨ་ནི་རིག་པ་བཏང་མཁན་ཟེར་ནི་རེད། ཐབས་ཇུས་འདོན་མཁན་ཟེར་ནི་རེད། ད་འདི་རྒྱབ་ལོགས་ཀྱི་འགོ་དཔོན་གཙོ་བོ་འདྲ་བོ་ཅིག་ད་ལྟ་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་ཆགས་བསྡད་འདུག་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་ཆགས་དུས་ཙམ་པ་ལ་ཡ་དེ་གི་ཕྱི་ནས་ཅི་བྱེད་འདུག་སེ་ནི་གྷ་ཟ་ལ་དམག་འཁྲུག་བྱུང་ཡ་ད་དེ་ཚང་མ་འདུག་སེ་ནི་རྐྱེན་དེ་འདྲ་ཅིག་བྱུང་རེད་བ། དེ་ཙམ་པ་ལ་ཡ་ད་དེ་རིང་གི་ཨ་ནི་གསར་ཁང་ནང་ལོགས་ལ་འདུག་སེ་བྱས་ཨ་ནི་ཁོ་ཨ་ནི་བསད་ཐུབ་པ་བྱུང་ཡོད་རེད་ལབ་ཡ་གི་ཨ་ནི་གསར་འགྱུར་དེ་ཨ་ནི་འགྲོ་བཞིན་པ་རེད་ར། གསར་འགྱུར་འདི་འགྲོ་བཞིན་པ་ཡིན་ཙམ་པ་ལ་རྣམ་པ་ཚོ་ཡང་ཐུགས་ལ་དེ་འདྲའི་དགོངས་ཀྱི་ཡོད་ཀྱི་རེད། ཡ་ཁོ་བསད་ཐུབ་པ་བྱུང་བ་མེད་ན་ཁོ་ག་འདྲས་སེ་བསད་པ་རེད་ལབ་ཡ་ཅིག་ཡོད་ར། དེ་གི་བསམ་བློ་དེ་སླེབས་ཀྱི་ར། དྲི་བ་དེ་སླེབས་ཀྱི་ར། དེ་ཡིན་ཙམ་པ་ལ་ཁོ་བསད་སྟངས་དེ་ག་འདྲས་ཞིག་རེད་ཞེས་ལབ་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། བསད་སྟངས་དེ་བལྟས་པ་ཡིན་ན་མི་མང་པོ་ཅིག་ཧང་སངས་ཤག་དངོས་གནས་བྱས་ན་ད་མི་དེ་མི་དེ་འདྲའི་ཛ་དྲག་ཅན་སྐད་གྲགས་ཅན་དེ་འདྲ་འདྲ་བོ་ཡིན་པ་ཡིན་ན། ཅིག་ས་འོག་ལ་ཡིབ་བསྡད་ནི་དེ་འདྲ་འདྲ་བོ་དང་། ཅིག་པད་ཁོ་ར་མི་རྐང་རྗེས་མི་གསལ་ས་ཆ་དེ་འདྲ་ལ་ཡིབ་བསྡད་ནི་འདྲ་བོ་དང་། དེ་འདྲ་གི་མི་ཅིག་དགོས་ཀྱི་ཡོད་ར། ཡིན་ན་ཡང་ཁོ་བསད་ས་དེ་ས་འོག་དེ་འདྲ་ལ་བསད་མི་འདུག་ས་སྒང་ལ་བསད་ཤག་ར། བསད་སྟངས་དེ་ཁྱད་མཚར་འདྲ་ཞིག་བསད་ཤག་ག་འདྲ་རེད་ཤག་ལབ་པ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། ཨི་ཟི་རལ་གྱི་དམག་དཔུང་ཁག་ཁ་ཤས་ཅིག་འདུག་སེ་བྱས་གྷ་ཟ་ཡུལ་གྱི་ད་ལྟ་ལྷོ་ཕྱོགས་ཡིན་པ་ཡོད། ཕལ་ཆེར་ལྷོ་ཕྱོགས་ཀྱི་ད་ལྟ་ར་ཧྥ་ཟེར་གྱི་ས་ཆ་ས་ཁུལ་དུ་བ་ཅིག་ལ་འགྲོ་ཡིན་ས་རེད། དེ་སི་ཊི་དེ་ག་རེ་ཟེར་དགོས། གྲོང་ཁྱེར་དེ་གི་གཡས་གཡོན་དེ་ལ་ཡ་ཨ་ནི་འདུག་སེ་བྱས་ཁོང་ཚོ་གིས་ད་ལྟ་བརྟག་དཔྱད་བྱས་ཏེ། ད་ལྟ་ཧ་མ་སི་གི་དྲག་སྤྱོད་པ་ཟེར་ནི་རེད། ད་ཚོགས་པ་དེ་གི་དམག་མི་དེ་ཚོ་ཨ་ནི་ཡིབ་ས་ག་པར་རེད་ཤག་དེ་ཚོའི་ས་ཁོངས་ག་རེ་ག་རེ་འདུག་ས་འོག་ལ་ཡིབ་ཀྱི་འདུག་ཁོང་ཚོ་དེ་ཚོ་ལ་ཨི་ཁུང་ག་པར་ག་པར་བྲུས་ཤག་དེ་ཚོ་ལྟ་ག་འདུག་སེ་ཊེང་དེ་འདྲ་ཁྱེར་ཅིག་འགྲོ་ཡོད་ས་རེད། འགྲོ་ཙམ་པ་ལ་ཡ་ཁོང་ཚོ་ལམ་བར་ནས་འདུག་སེ་བྱས་ཨ་ནི་ད་ལྟ་དྲག་སྤྱོད་པ་དེ་འདྲ་ཁ་ཤས་ཅིག་འདུག་སེ་བྱས་ད་ཨ་ནི་ཁང་པ་དེ་འདྲའི་བིལ་ཌིང་དེ་འདྲའི་མཐོ་བོ་དེ་འདྲ་ཅིག་ནང་ལོགས་ལ་འགྲོ་བ་འདུག་སེ་མཐོང་དུས་ཙམ་པ་ལ་ཡ་ཁོང་ཚོ་ལམ་སང་འདུག་ལ་ཡ་ཕ་གི་ལ་ཡ་མདའ་གཞུས་ཡིན་ས་རེད། ད་ལྟ་ཊེང་གི་མདེའུ་གཞུས་ཡིན་ས་རེད། བོམ་ཟེར་གྱི་ར། དེ་གཞུས་ཙམ་པ་ལ་ཡ་ཁང་པ་དེ་མར་བཤུག་བྱས་འདུག་སེ་བྱས། ཨ་ནི་དེ་ནས་མཇུག་ནས་ཁོང་ཚོ་དེ་ནང་བརྟག་དཔྱད་བྱེད་ག་འགྲོ་ཙམ་པ་ལ་ཡ་རོ་གཉིས་རྙེད་ཤག་རོ་གཉིས་ནང་ལོགས་ལ་རོ་གཅིག་གི་རྒྱབ་ལོགས་ལ་ལག་པ་ལ་དངུལ་ཡོད་རྒྱུ་གང་ཞིག་ལ་ཡ་ཨ་ནི་མེ་མདའ་དང་དེ་ཚོ་ཡོད་པ་ར། དེ་མཉམ་དུ་ལ་ཡ་འདུག་སེ་བྱས་ཨ་ནི་ལེ་བྷ་ནོན་གྱི་པཱ་སི་པོར་གཅིག་རྙེད་ཤག་པཱ་སི་པོར་དེ་སྒང་ལ་ཡ་མིང་ཨ་ནི་ཡ་ཧ་ཡ་སིན་ཝར་ཟེར་ནས་བྲིས་མེད་པ་ཡིན་ནའི་ཁོ་གི་ངོ་གདོང་དེ་ཡ་ཧ་ཡ་སིན་ཝར་ཟེར་ཡ་དེ་དཔེ་འདྲ་བོ་ཡོད་དུས་ཙམ་པ་ལ་ཡ་ཁོང་ཚོ་གིས་ལམ་སང་འདུག་སེ་བྱས་རིགས་རྫས་དང་ད་ག་རེ་ཟེར་དགོས་རེད། ཨ་ནི་མཛུབ་ཐེལ་དང་དེ་ཚོ་འདུག་སེ་ནས་བརྟག་དཔྱད་བྱས་འགོ་བཙུགས་ཤག་དེ་ཚོ་བརྟག་དཔྱད་བྱས་དུས་ཙམ་པ་ལ་ཡ་ཁོང་ཚོ་ག་རེ་ར་སྤྲོད་བྱུང་ཤག་ལབ་ན། ཨོ་མི་དེ་ཡ་ཧ་ཡ་སིན་ཝར་རེད་ཤག་ལབ་ནས་ར་སྤྲོད་བྱུང་ཤག་ར་སྤྲོད་བྱུང་ཙམ་པ་ལ་ཡ་ལམ་སང་འདུག་སེ་བྱས་ད་ལྟ་ཨི་ཟི་རལ་གཞུང་གི་ད་ལྟ་སྲིད་བློན་ཟེར་བ་ར། སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་གིས་འདུག་སེ་བྱས་གསར་འགོད་གསལ་བསྒྲགས་སྤེལ། གསར་འགོད་གསལ་བསྒྲགས་སྤེལ་བ་དང་མཉམ་དུ་ལ་ཡ་འདུག་སེ་བྱས་ད་ལྟ་དེ་ཨ་རི་ལ་ཡིན་པས་ན་ད་ལྟ་བའི་ཌེན་གཞུང་ཨ་ནི་ཀ་མ་ལ་ཧེ་རིས་ཝའི་སི་པྲེ་སི་ཌེན་ཊི་ར། ཁོང་ཚོ་གིས་གསར་འགོད་གསལ་བསྒྲགས་བཏང་། ཁོང་ཚོ་གསར་འགོད་གསལ་བསྒྲགས་བཏང་རྒྱུ་དེ་ནང་ལོགས་ལ་ཡིན་པས་ན། གནས་ཚུལ་ཛ་དྲག་ཟེར་ནི་རེད། གནས་ཚུལ་གལ་ཆེན་པོ་གནད་འགག་ཆེ་བ་ཞིག་ག་རེ་འདུག་ལབ་ན། ད་ཨ་ནི་གྷ་ཟ་ཡུལ་གྱི་ཧ་མ་སི་དྲག་སྤྱོད་རིང་ལུགས་ཀྱི་ཨ་ནི་འགོ་དཔོན་ད་གཏེར་དཔོན་ཁོ་ཨ་ནི་ཡ་ཧ་ཡ་སིན་ཝར་ཟེར་དེ་ཨ་ནི་འདུག་སེ་བསད་ཐུབ་པ་བྱུང་རེད། བསད་ཐུབ་པ་བྱུང་ཙམ་པ་ལ་ད་ཨ་ནི་ཨི་ཟི་རལ་གྱི་ག་རེ་ཟེར་དགོས་རེད། གྷ་ཟ་ཡུལ་ལ་ཡ་དམག་རྒྱག་ཡ་ད་དེ་ཚོ་ཨ་ནི་མཚམས་འཇོག་བྱས་དུས་ཚོད་རེད། ཨ་ནི་ཞི་བདེ་གི་གྲོས་མོལ་བྱས་ཀྱི་སྐད་ཆ་དུས་ཚོད་རེད་ཟེར་ཡ་གི་སྐད་ཆ་དེ་འགྲོ་བཞིན་འདུག་ར། ད་འདི་གང་ཡིན་ལ་མ་ལྟོས་པའི་ད་ལྟ་ཨ་ནི་ཞིབ་འཇུག་པ་དེ་ཚོ་ཟེར་ནི་རེད། ད་ཁྱད་ལས་པ་དེ་ཚོ་ཟེར་ནི་རེད། མཁས་པ་ཟེར་ནི་རེད། ད་ཁོང་ཚོ་གི་སྐད་ཆ་ག་འདྲ་ཅིག་བཤད་ཀྱི་ལབ་ན། སྤྱིར་བཏང་གི་ད་ལྟའི་ཆ་ལ་ཡ་ཨ་ནི་ད་ལོ་གཅིག་ནང་ལོགས་དམག་རྒྱབ་རྒྱུ་དེ་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་གི་ཨི་ཟི་རལ་གྱི་ཨ་ནི་ད་ལྟ་ཧ་མ་སི་རིང་ལུགས་ཟེར་ནི་རེད། ཧ་མ་སི་ཚོགས་པ་དེ་གི་ཨ་ནི་མི་བསྡོམས་པའི་བད་སྐོར་10000ལྷག་ཙམ་ཅིག་བསད་ཐུབ་པ་དང་བསད་པ་དང་དེ་འདྲ་བྱུང་ཡོད་རེད། བསད་པ་དེ་འདྲ་བྱུང་ཙམ་པ་ལ་ཡ་སྤྱིར་བཏང་གི་མི་ཕོན་མང་པོ་དེ་འདྲ་ཅིག་བསད་ཐུབ་པ་བྱུང་ཡོད་རེད་དེ། ཡིན་ནའང་འདི་གི་ད་ལྟ་ཧ་མ་སི་གི་ཨ་ནི་ཚོགས་སྡེ་ཁག་ཁ་ཤས་ལ་ཨ་ནི་ལག་པ་ཁོར་འཆང་ཐུབ་ཡོད་མ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཞིག་འདུག་ཕལ་ཆེར་བྱས་ན་ཚོགས་པ་དེ་ནང་ལ་ཡ་ད་དེ་མིང་ཁྱད་མཚར་ཞིག་འདུག་ར། ཨིས་ཨ་དིན་ཨལ་ཁ་སམ་ལབ་ཡ་ཚོགས་པ། དམག་དཔུང་དེ་འདྲའི་རིགས་དེ་ཚོ་ལ་ཁོང་ཚོས་ལག་པ་སྐོར་འཆང་ཐུབ་ཡོད་མ་རེད། ཁོང་ཚོ་ད་དུང་ཡིན་ནའི་ཨ་ནི་དྲག་པོ་བྱས་བྱས་ཨ་ནི་འདུག་བྱས་ནས་ལྷག་ཡོད་རེད་ལབ་ཡ་གི་སྐད་ཆ་འདུག་རྡོག་རྡོག་ག་རེ་ལབ་པ་ཡིན་ན་ཨ་ནི་ཧ་མ་སི་དེ་རྫོགས་ཡོད་རེད་ལབ་ན་རྫོགས་ཡོད་མ་རེད་གི་སྐད་ཆ་རེད་བ། དེ་མ་ཡིན་པའི་ཡང་ཅིག་མཁས་དབང་གཞན་པ་དེ་འདྲའི་གི་སྐད་ཆ་བཤད་པ་ཡིན་པ་ཡིན་ན་ད་ལྟ་ཧ་མ་སི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཁོང་ཚོ་ཚོགས་པ་དེ་ཧང་སང་གི་ཚོགས་པ་བརྟན་པོ་ཨ་ནི་སྒྲིག་འཛུགས་བརྟན་པོ་ཡོད་རྒྱུ་གི་ཚོགས་པ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་གི་ཨ་ནི་འགོ་དཔོན་དང་དེ་འདྲའི་མང་པོ་ཨ་ནི་ག་རེ་ཟེར་བསད་པ་དང་ཤི་བ་དང་དེ་འདྲའི་མང་པོ་བྱུང་བ་རེད་དེ། དེ་གི་ཨ་ནི་ཚོགས་པའི་གཞི་རྩ་ལ་ཡང་ཨ་ནི་སྐྱོན་ཁྱོན་ནས་སྤྲད་ཐུབ་ཡོད་མ་རེད། འགོ་དཔོན་གསར་པ་གསར་པ་སླེབས་ཀྱི་སླེབས་ཀྱི་ཚོགས་པ་དེ་དྲག་པོ་བྱས་བྱས་དྲག་རུ་དྲག་རུ་འགྲོ་ཡ་མ་གཏོགས་ཅིག་གི་རྦད་སྐོར་རྩ་མེད་བཏང་ཡ་དང་ཉམས་རྒུད་ཐེབས་ཡ་དང་དེ་འདྲའི་གི་གནས་ཚུལ་དེ་ཧང་སང་ཁག་པོ་བྱུང་ཡོད་རེད་ཟེར་ཡ་གི་སྐད་ཆ་འདུག་དེ་ཡིན་པས་ནས་ད་གང་ལྟར་ཨ་ནི་ནེ་ཏན་ཡ་ཧུ་འདྲ་བོ་ཡིན་པས་ན་ཨི་སི་རེལ་འདྲ་བོ་ཞིག་ལུང་པ་འདི་ལ་ཆ་བཞག་པ་ཡིན་པས་ན་ད་ཁོ་ཨ་ནི་སྲིད་བློན་ཡིན་དུས་ཙམ་པ་སྲིད་བློན་འདི་ལ་ཡ་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པས་ནས་རེད། ཁོ་རང་གི་ལུང་པ་ནང་ལོགས་ནས་ཡིན་པས་ནས་རེད། ཁོ་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་ཤུགས་རྐྱེན་ཟེར་ནས་གནོན་ཤུགས་མང་པོ་ཞིག་རག་བསྡད་ཀྱི་ཡོད་ར། དཔེ་ཆ་བཞག་ན་བའི་ཌེན་གཞུང་འདྲ་བོ་བྱས་པས་ན་ཁོ་གི་ད་རྒྱབ་རྩ་ཡོད་ན་མེད་ན་རེད། དེ་ནས་བའི་ཌེན་གྱི་ཡིན་པས་ནས་དེ་རིང་གི་གསར་འགོད་གསལ་བསྒྲགས་དང་དེ་ཚོ་ནང་ལ་བལྟས་པ་ཡིན་པས་ན་ཁོ་གི་ག་རེ་ཟེར་དགོས་རེད། ཁོ་ལ་ཡ་ནེ་ཏན་ཡ་ཧུ་ལ་ཡིན་པས་ནས་ད་ཨ་ནི་ནེ་ཏན་ཡ་ཧུ་གིས་ད་ལྟ་དམག་རྒྱག་ཡ་ཅིག་ཡོད་ར། ཨི་ཟི་རེལ་གྱིས་ད་ལྟ་གྷ་ཟ་ཡུལ་ལ་ཡ་དམག་རྒྱག་ཡ་དེ་ད་མཚམས་བཞག་བྱ་ཡ་གི་དུས་ཚོད་རེད། སྐད་ཆ་བཤད་ཡ་གི་དུས་ཚོད་རེད། ཧ་མ་སི་མཉམ་དུ་སྐད་ཆ་བཤད་ཡ་གི་གོ་སྐབས་ཡག་པོ་ཞིག་རག་པ་རེད། ཨ་ནི་ཧ་མ་སི་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ད་ལྟ་ཨ་ནི་གང་ལྟར་གནས་ཚུལ་ཟེར་ནས་རེད། ད་ཛ་དྲག་ཟེར་ནས་ཛ་དྲག་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། གལ་ཆེ་བ་དེ་ད་ཧ་མ་སི་གིས་བཙན་བཟུང་བྱེད་བསྡད་རྒྱུ་གི་ཨ་ནི་ཨི་ཟི་རེལ་མི་མང་དེ་ཚོ་ཨ་ནི་ག་ཚོད་བཟོས་པས་ནས་དེ་ཚོ་གློད་གྲོལ་བཏང་ཡ་དང་དེ་བྱས་ཀྱི་དུས་ཚོད་རེད། དེ་བྱེད་དགོས་ཡོད་ལབ་ཡ་གི་སྐད་ཆ་རེད་མ་གཏོགས་ཅིག་གི་ཅིག་ག་རེ་ཟེར་དགོས་རེད། ད་དམག་དེ་མཚམས་བཞག་ཡ་གི་དུས་ཚོད་རེད་ལབ་ཡ་གི་སྐད་ཆ་ཟེར་ནས་རེད། ད་གནོན་ཤུགས་དེ་འདྲ་ཞིག་སླེབས་བསྡད་ཤག་ར་བ། དེ་ཡིན་ཙམ་པ་ལ་འདི་མཉམ་དུ་ལ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། དེ་ཁོ་རང་གི་གཞུང་གི་ད་ནེ་ཏན་ཡ་ཧུ་ཨི་ཟི་རེལ་གཞུང་གི་ནང་ལོགས་ལ་ཡིན་པས་ནས་ཅིག་འགོ་དཔོན་གལ་ཆེ་ཆེ་ཟེར་དགོས་ར། ད་དེ་ནང་ལ་ད་ལྟ་མི་ཅིག་མིང་ལ་ཡ་ཨི་ཏ་མར་བེན་གྷི་བར་ཟེར་ཞིག་འདུག་ར། ཁོ་འདྲ་བོ་ཡིན་པས་ན་ཅིག་ག་རེ་ཟེར་དགོས་རེད། ཧ་མ་སི་རིང་ལུགས་དེ་རྦད་ཁོ་རེ་རྩ་བ་ནས་ཁོ་རེ་མེད་པ་བཟོ་དགོས་རེད། རྩ་བ་ནས་ཁོ་རེ་ཡ་ཕབ་དགོས་རེད་ལབ་ནས་ཀྱི་མི་ཅིག་རེད་འདུག་དེ་ཙམ་པ་ལ་ཁོ་འདྲ་བོ་ཡིན་པས་ན་རྦད་ཁོ་རེ་ད་དམག་མཚམས་བཞག་ཡ་གི་དུས་ཚོད་མ་རེད་ཟེར་ཏེ། ཨ་ནི་དམག་མུ་མཐུད་ནས་རྒྱག་བྱས་ཧ་མ་སི་རྦད་ཁོ་རེ་མེད་པ་བཟོས་ཤག་འཛམ་གླིང་ནས་རྦད་ཁོ་རེ་རྩ་མེད་བཏང་བཞག་དགོས་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཞིག་བཤད་བསྡད་ཡོད་ས། དེ་ཙམ་པ་ལ་ཡ་ད་ནེ་ཏན་ཡ་ཧུ་ཡིན་པས་ན་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ནས་ཡིན་ནའི་རེད། རྒྱལ་ཁབ་ནང་ལོགས་ལ་ཡིན་པས་ན་རེད། དེ་གཉིས་བར་ལ་ཁོ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་མང་པོ་རག་དུས་ཙམ་པ་ལ་མགོ་གཉིས་པ་མང་ཙམ་ཆགས་དགོས་ཀྱི་དུས་ཚོད་འདྲ་ཞིག་ཏུ་ཕྱིན་ཆགས་བསྡད་ཡོད་ས་ར། དེ་བྱས་ར་བ། ད་འདི་མ་ཡིན་པའི་ད་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་ལ་གནོན་ཤུགས་མང་པོ་སླེབས་ཡོད་པ་ཡིན་པས་ནས་དེ་སྒང་ལ་ཡ་ད་ལྟ་ག་རེ་འགྲོ་བཞིན་འདུག་ལབ་པ་ན་ད་ལེ་བྷ་ནོན་ནང་ལ་དམག་འགྲོ་བཞིན་པ་ར། ཧོ་ཏི་ཡིན་པས་ན་ཧོ་ཏི་དེ་ཚོ་གིས་ཁོ་ལ་བརྙས་བཅོས་བྱེད་བཞིན་པ་ར། ཉེས་བཙགས་བཞིན་པ་ར། ཨི་སི་རེལ་ཡིན་པས་ན་དེ་ཙམ་པ་ལ་ཡ་ད་གང་ལྟར་ཨི་རན་ཡིན་པས་ནས་ད་ག་རེ་ཟེར་དགོས་རེད། ཨི་རན་ཡིན་པས་ནས་ཁོ་ཉེ་ཆར་རང་འདུག་སེ་ཅིག་ཨི་རན་གྱིས་ནི་ཨི་སི་རེལ་ཡུལ་ལ་ཡ་འདུག་སེ་ཅིག་མེ་ཤུགས་འཕུར་མདའ་འཕེན་པ་ཟེར་དགོས་རེད། ད་དེ་བྱས་བྱས་ཨ་ནི་དཀའ་ངལ་སྤྲད་སོང་ཨ། རྙོག་དྲ་བཟོས་སོང་ཨ། དེ་ཙམ་པ་ལ་ཡ་ད་ལྟ་དམག་དེ་ད་མཚམས་ཆད་ཀྱི་རེད་ཆད་ཀྱི་མ་རེད་ལབ་ཡ་དྲི་བ་དེ་ར། དེ་ཙམ་པ་ལ་འདི་ལ་ཡ་ཨ་ནི་ཕལ་ཆེར་ཧང་སང་ཁག་པོ་ཡིན་པ་འདྲ་ཅིག་འདུག་སེ་སྟོན་བསྡད་ཤག་ར། གང་ལྟར་ཧ་མ་སི་ཡིན་པས་ན་ད་ལྟ་འགོ་དཔོན་དེ་བསད་པ་སོང་ཙང་ཨ་ནི་ཧ་མ་སི་ལ་ཡ་ཤུགས་རྐྱེན་ཐེབས་ཡོད་ངེས་གཏན་རེད། དེ་ཡིན་ན་ཡང་ཤུགས་རྐྱེན་ཐེབས་པ་ཡིན་པས་ནས་དེ་གི་རྦད་ཁོ་ར་ཧ་མ་སི་གཅིག་པོ་ཞིག་མ་ཤི་བ་ཡིན་པས་ནས་ཨི་སི་རེལ་གྱི་དམག་དེ་མཚམས་བཞག་ཡ་ཁག་པོ་རེད། ག་རེ་བྱས་ལབ་པ་ན་ཧ་མ་སི་གི་གྷ་ཟ་ནང་ལོགས་ལ་ཡ་ཨ་ནི་འདུག་སེ་བྱས་དམག་དཔུང་མར་འགྲོ་ཐུབ་བྱས་བྱས་འདུག་སེ་ནི་ད་ག་རེ་ཟེར་དགོས་རེད། ཨོས་ལས་ཀ་ཨོས་ཚ་བ་ཟེར་ནས་རེད། ད་མི་འདི་ཧ་མ་སི་ལ་དམག་རྒྱབ་བྱས་ཨོས་ཐོབ་བསྡད་ཡོད་རེད། དེ་ཡིན་པས་ནས་ལེ་བྷ་ནོན་ནང་ལོགས་ནས་རེད། ད་ལྟ་ཧོ་ཏི་སི་ཡིན་པས་ནས་རེད། ཧོ་ཏི་སི་འདུག་ཨ། ད་དེ་བྱས་ཨ་ནི་ཨི་རན་གྱི་ཡིན་པས་ནས་རྦད་ཁོ་ར་ད་གང་ལྟར་འདི་ཚོ་ཚང་མ་ཨི་རན་གྱི་རྒྱབ་སྐྱོར་ཡོད་རྒྱུ་གི་ཨི་རན་གྱི་གནོན་ཤུགས་ཡོད་རྒྱུ་ཟེར་ནས་རེད། རྒྱབ་སྐྱོར་ཡོད་རྒྱུ་ཟེར་ནས་རེད། ཨ་ནི་དཔལ་འབྱོར་གྱི་རོགས་རམ་ཞུ་ཡོད་པ་ཟེར་ནས་རེད། དེ་གི་ཡོན་གྱི་ལུང་པ་ཟེར་ནས་དམག་གི་ཚོགས་སྡེ་ཟེར་ནས་ད་དེ་ཚོ་ཆགས་བསྡད་ཡོད་ར། དེ་ཙམ་ལ་ཡ་གང་ལྟར་དེ་ཚོ་ལ་ཕར་བལྟས་པ་ཡིན་པས་ནས་ད་དུང་ཡིན་ནའི་དམག་ཤུགས་དེ་མཚམས་ཆད་ཡ་དེ་ཁག་པོ་རེད་ལབ་ཡ་ཞིག་ར། དེ་གི་སྐད་ཆ་འགྲོ་བཞིན་འདུག་ར། ད་དེ་རིང་ཡིན་པས་ན་ད་ག་རེ་ཟེར་དེ་རིང་ཞོགས་པ་སོགས་ར། ད་དེ་ད་ལྟ་B2 བོམ་བར་ཟེར་ཡ་ཅིག་འདུག་སེ་ནས་ཨ་རི་གིས་བཏང་བྱས་བྱས་ཧོ་ཏི་ལ་དམག་རྒྱབ་བྱས་བྱས་ཧོ་ཏི་ཡང་གནོན་ཤུགས་ཟེར་ནས་རེད། ཤུགས་ལ་ཡ་མང་པོ་ཅིག་སྐད་ཆ་ག་རེ་ཞིག་ལབ་པས་ན་ད་B2 བོམ་བར་ལབ་ཡ་དེ་འདི་ཨ་ནི་ཨ་རི་གི་རྦད་ཁོ་རང་ནི་གནམ་གྲུ་ད་ག་རེ་ཟེར་རེད། འབོམ་གྱི་འགྲོ་ནི་གི་གནམ་གྲུ་ནང་ལོགས་ནི་རྦད་ཁོ་རང་སྐད་གྲགས་ཅན་ཟེར་ནས་རེད། ད་རྦད་ཁོ་རང་ཨ་ནི་ལམ་སང་འཇུ་ཐུབ་ཡ་ཡོད་རྒྱུ་དེ་འདྲ་མ་ཡིན་པ་མཐོང་ཡ་ཁག་པོ་ཡོད་རྒྱུ་དེ་འདྲ་ཡིན་པ་གང་ཞིག་ལ་ཡ་འདི་གི་ཨ་ནི་འབོམ་ཅིག་གཡུག་དུས་ཙམ་པ་ལ་ཡ་ས་འོག་ག་ལ་ཡིན་པས་ནས་འབོམ་སྦས་ས་ལ་ནས་ས་འོག་ག་ཚོད་ཅིག་མར་ཡིབ་ཡོད་མེད་ནས་དེ་ཙམ་གྱི་ཁོང་ཚོ་གིས་འབོམ་བཏང་ཐུབ་བྱས་གཏོར་ཐུབ་ཡ་ད་དེ་འདྲ་བྱུང་གི་ཡོད་རེད་ཟེར་གྱི་ར། དེ་ཙམ་པ་ལ་འདི་བཏང་ཡ་གི་ཤུགས་རྐྱེན་འདི་རྒྱབ་ལོགས་ལ་ཡིན་པས་ནས་འདི་མི་མང་པོ་ཅིག་གིས་ད་འདི་དེ་ཨི་རན་ལ་ལན་རྒྱག་ཡ་ཆེད་དུ་རེད་ཟེར་ལབ་ཡ་ཞུ་བ། ད་དེ་སྔོན་ད་ཨ་ནི་ཨ་རི་གིས་ཨ་ནི་ག་རེ་ཟེར་རེད། ཨི་ཟི་རེལ་ལ་ཡ་འདུག་སེ་བྱས་ཨ་ནི་ཨེར་ཌི་ཕེན་སི་འདུག་སེ་སྤྲད་སོང་བ། དེ་དུས་ཙམ་པ་ལ་ཡ་ད་འདི་གི་ཤུགས་ལ་ཡ་ཨ་ནི་ག་རེ་ལབ་དགོས་རེད་ཟེར་གྱི་འདུག་ལབ་ན་མི་མང་པོ་ཅིག་གིས་ད་དེ་ཙམ་པ་ལ་ཡ་ཨ་ནི་ཨི་ཟི་རེལ་ལ་ཡ་ཨ་ནི་ད་ གང་ལྟར་air defense་སྤྲད་ཡ་དེ་ཨི་ཟི་རལ་གྱིས་ད་ལྟ་ཨ་ནི་ཨི་རན་ལ་ཕར་ཨ་ནི་ལན་སློག་དུས་ཙམ་པ་ལ་ཡ་ལན་སློག་ཚར་བའི་གཞུག་ལ་ཨི་རན་གྱིས་གཅིག་བྱས་ན་ཚུར་ཡང་བསྐྱར་དམག་བཏང་སྲིད་ཡོད་ར། བཏང་སྲིད་ཡ་ཡིན་དུས་ཙམ་པ་ལ་ཡ་འདིའི་ཉེན་ཁ་ལས་ཐར་ཡ་ཆེད་དུ་ལ་ད་ལྟ་ཨ་ནི་air defense་དེ་སྤྲད་པ་ཅིག་བྱས། འདི་མ་ཡིན་པའི་ཡང་ཅིག་ད་ལྟ་ཧོ་ཏིས་ལ་ཨ་ནི་ཨ་རི་གི་དམག་བཏང་ཡ་དེ་ཡང་མི་འདྲ་ག་རེ་ཟེར་དགོས་རེད། ཨི་རན་ལ་ཡ་ཨ་ནི་ལན་བརྡ་སྤྲད་ཡ་ཅིག་ག་ཅི་ལབ་ན་གལ་སྲིད་ཁྱོད་ཚོ་གི་མཇུག་མ་ཨ་ནི་ཨི་ཟི་རལ་གྱི་ལན་འདི་ལ་ཡ་ཁོང་ལན་གཅིག་སློག་ཚར་བའི་གཞུག་ལ་ཁྱོད་ཚོ་ཡང་བསྐྱར་ཅིག་ཡ་ལན་རྒྱག་པ་ཡིན་པས་ན་ཨ་རི་རྒྱབ་ལོགས་ལ་ཡོད། ཨ་རི་ཡིན་པས་ན་དམག་དཔུང་དེ་ཚོ་གིས་ཁྱོད་ཚོ་གི་ད་ས་འོག་ལ་ག་བ་ག་བ་རོ་ཀེཊ་འབུད་རྒྱུ་ཡིན་ནའི་རེད། ཅིག་བོམ་འབུད་རྒྱུ་ཡིན་པས་ནའི་རེད། ད་nuclear power station་ཡིན་པས་ནའི་རེད། ད་དེ་ཚང་མ་ལ་ཡ་ཨ་ནི་དམག་རྒྱག་གི་ཨ་ནི་ག་རེ་ཟེར་དགོས་རེད། ཐེ་ཚོམ་མེད་ཟེར་ནའི་རེད། ད་དེ་གི་ཉེན་བརྡ་བཏང་བ་ཟེར་ནའི་རེད། ད་དེ་གི་རིགས་འདྲ་ཅིག་ཆགས་བསྡད་པའི་ཁུལ་འདྲ་ཞིག་འདུག་ཟེར་ནས་མི་མང་པོ་ཅིག་བཤད་ཀྱི་འདུག་ར། དེ་ཙམ་ལས་ད་དེ་རིང་གི་བརྙན་འདི་འདུག་སེ་བྱས་བྱས་ད་གང་ལྟར་ག་རེ་ཟེར་དགོས་རེད། སྐད་ཆ་ཡར་འགྲོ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 ་མར་འགྲོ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 ་ཡར་མར་མང་པོ་འགྲོ་འགྲོ་ཉེ་འགྲོ་ཞིག་ས་ཡིན་ནའི་གང་ལྟར་འདུག་སེ་བྱས་ཨི་ཟི་རལ་གྱིས་ཨ་ནི་ཧ་མ་སི་གི་འགོ་དཔོན་བསད་ཐུབ་པ་བྱུང་ཤག་ཡིན་ན་ཡང་བསད་ཐུབ་པ་དེ་གིས་ཨ་ནི་ཨི་ཟི་རལ་གྱིས་གྷ་ཟི་ཡུལ་ལ་ཡ་དམག་དཔུང་དེ་མཚམས་བཞག་གི་རེད་པས་བཞག་གི་རེད་བཞག་གི་མ་རེད་ལབ་ཡ་ཆོག་ར། དེ་སྐོར་ལ་ཡ་སྐད་ཆ་བཤད་ཧ་ཅང་ཁག་པོ་ཞིག་ཆགས་བསྡད་ཤག་ལབ་ཡ་དེ་དེ་རིང་གི་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཞིག་བཤད་རྒྱུ་ནང་ལོགས་ཀྱི་ད་ཅིག་ཇིས་ཟེར་དགོས་རེད། ད་དེ་གི་སྙིང་བཅུད་ཟེར་དགོས་རེད། ད་དེ་འདུག་སེ་ནས་རེད་ཤག་གཞན་པ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།